ཤེས་སོང་ཨ། སྔ་མོ་ངའི་གཉིད་ལམ་ལ་ཡ། སྐས་འཛེག་ཞིག་འདུག་སེ་ཡར་འཛེགས་ནས་སྐས་འཛེག་དེ་སྐས་གདང་13་ཡོད་བསྡད་པ་ཅིག་གིས་བྱས་ཙང་113་ཟེར་ཡ་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་ལ་འདུག་ས་ད་ཁྱེད་རང་ཚོ་ད་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110་སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཞིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110། ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་ག་ད་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཅིག་འདུག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར། སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་གི་ལོ་110་15་དེ་འདྲ་བསྡད་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ།